ཨོ་ཁེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆོས་བཟང་95 vlog། ད་ཡང་ཏིས་བརྙན་ཐུང་འདི་ད་ཏིས་རྒྱུན་རིང་པོ་འགྲོ་ཟེར་ཡ། ད་བརྙན་ཐུང་མ་བཟོས་ནས་ང་རང་ཏིས་བི་ཟི་འགྲོ་ཆགས་ཟེར་ར། ཨ་ནི་ད་ང་རང་ད་མཉམ་དུ་སྤུ་གུ་སླེབས་ཡོད་ར། སྤུ་གུ་གུང་སེང་སླེབས་རེད། སེ་ཀེན་སེ་ཊར་ཌེ་ཉིན་མོ་འདི་ལ་སྤུ་གུ་ལ་དུས་ཚོད་སྟེར་དགོས་དོ། ཨ་ནི་ད་ལྟ་དེ་རིང་གཟའ་ཉི་མ་རེད་ཤག་ར། ཨ་ནི་ཏིས་སྟོང་པ་འགྲོ་ཆགས་ཟེར་ར། ཨ་ནི་ད་མེན་སྐད་ཆ་ག་རེ་ལབ་ཡོད་ལབ་ན། མདང་དགོང་ང་ཚོ་ཨ་བུ་ཀརྨ་གི་ད་གཞས་གསར་པ་སླེབས་ཡོད་རེད། གཞས་མིང་ལ་དཔའ་མོ་རེད་ཤག་ཨ་ནི་ད་འདི་ག་ལ་ད་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་ངེད་ཀྱི་ཐེངས་མ་དང་པོ་ཆགས་ཡོད་རེད། རི་ཨེག་ཤན། ད་ང་ག་ལེ་ག་ལེ་འོ་འདི་རི་ཨེག་ཤན་ག་དེ་བི་ཌི་ཡོ་འདི་བཟོས་ཡིན་པ་བྱུང་མ་ནི་ད་སིང་གར་སུ་ལེན་ནས་ད་བོད་པ་ནང་ལོགས་ལ་ཨ་ནི་ཚང་མ་ལ་རྒྱབ་སྐྱོར་བྱེད་ཡ་གི་བསམ་བློ་ཅིག་ཡོད་ར། ཨ་ནི་ད་ང་རང་གི་བི་ཡུ་ཝར་ཡོད་ར། ད་ཁྱོད་ཚོ་ལ་ཅིག་ཧ་གོ་ན་ཡག་པོ་རེད་བསམ་སོང་ར། འོ་ཅི་འདི་ད་རི་ཨེག་ཤན་འགོ་བཙུགས་ཡ་ཡིན། ད་དང་ཤོས་ང་ཚོ་གཞས་དང་ཤོས་འགོ་འདི་མ་བཙུགས་ཡ། ང་ཚོ་དང་པོ་ཨ་བུ་ཀརྨ་གི་ཁོ་རང་གི་གཞས་གསར་པ་སླེབས་འདུག་གཞས་མིང་ལ་དཔའ་མོ། འོ་དེ་མ་འགོ་བཙུགས་ཡ་ཡིན་ར། ད་ཐེངས་མ་དང་པོ་ཡིན་ད། ཨ་ནི་ད་དང་པོ་ཉན་ཉན་ང་ཚོ་ཚང་མ་མཉམ་ཉན་ར། ང་ཚོ་ཨ་བུ་བྱས་ང་ཚོ་སྦིར་ཁོ་རང་ལ་ནམ་ལངས་ཀྱི་རི་སོར་ཊི་ཡོད་རེད་ར། ཨ་ནི་ཕར་ལ་ཉན་ཧང་སེ་གཞས་སྙན་པོ་བྱུང་སོང་ར། ད་ར་ཨ་ཀྱ་རྣམ་པ་ཚོ་ཨ་ནི་གཟིགས་རོགས་བྱེད་ར། ཨོ་ཁེ། Ready, guys? Yeah. ཨ་ནི། ཨོ་ཁེ། ཡ་ཡ། ད་ང་ཚོ་འགོ་བཙུགས་ར། ཨོ་ཁེ། འདི་འདི་འདི། མིག་འདི་ཨ་བུ་ཀརྨ་མིག་གནང་རོགས། ཨ་ལོང་འདི་གནང་རོགས་ག་ཨ་ལོང་། ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་ཡི་སེམས་པ་སྐྱོ། བུ་མོ་དཔའ་མོ་ང་ཡི། དེ་སྐབས་འོ་ར། ད་ལྟ་ཁོའི་འགོ་བཙུགས་ས་དང་ཤོས་འོ་ར་ནས་ཡོད། ཨ་བུ་ཀརྨ་གི་མིག་སྟོན་སྟངས་བྱས། ཨ་ནི་འདི་ག་ལ་ཨ་ལོང་འདི་ཧང་སང་ནང་འགྲོ་དེང་སང་། ད་ང་རང་ཡིན་ན་ད་ཨ་ལོང་འདི་གོང་འོག་རེད་ཡ། ད་ཨེ་འདི་རོ་གོང་འོག་འདུག་ཡ། ད་འོ་འདི་མ་པི། ད་ཨེ་འདི་རོ་ད་བོད་པ་ཅིག་ཡོད། ད་དེང་སང་བོད་པ་ཅིག་ད་མིང་མང་ང་སྟོན་གོ་ར། ཨ་ལོང་འདི་ད་བོད་པ་ཅིག་ད་ཨེ་འདི་རོ་ད་ཡ་འགོ་ཚུགས་ཡ་འདི་ག་ལེ་ག་ལེ། ཨ་ནི་འོ་དེ་རེད་ད། གཞས་དང་ཚོ་འདི་ག་ལ་ང་ཚོ་ཀུན་དགའ། ང་ཚོ་བིར་གོ་རེད། ད་ལྟ་གཞས་གཞན་པ་སང་གི་འདུག་ཁོ་རང་མིང་ལ་ཀུན་དགའ་རེད། ཀུན་དགའ་གི་སྐད་འདི་ཡོད་རེད་བསམ་ཟེར་ཉན་མ་ང་ཚོ། བསམ་མ་ཟེར་ཡ། ང་ཚོ་མཉམ་དུ་ད་ཤིབ་གུར་དུ་མཉམ་དུ་བི་ཌིའོ་ཁ་ཤས་ད་ཤུཊ་བྱས་ཡོད་རེད་ཉི་མ་ཡོད། རེད་རེད་རེད། སྐད་འདི་ཡོད་རེད་བསམ་མ་ཟ། བསམ་མ་ཟ། ནམ་རྒྱུན་ཁོ་ང་ཚོ་མཉམ་ཤིབ་ཚོ་པ་ཏིས་ད་ཕ་རེང་ཡོད་ཡོད་རེད། ད་ཏིས་ཀོ་མེ་ཌི་ཊའིབ་ཡོད་རེད། སྤུ་གུ་གནང་རོགས་ཡོད་རེད་ཡ། གཞས་འདི་བཏང་རྒྱུ་རེད། ང་ཧང་གོར་ཧང་གོར་སོང་། དང་པོ་ལྟ་ར་ཨ་ཕས་སྐད་སྙན་པོ་ཡོད་བསམ་སོང་ཡ། འདུག་སྐད་ཧང་སང་ཡག་མོ་འདུག་སྐད་ཧང་སང་། སྐད་ཡོད་ཡག་པོ་འདུག་དངོས་གནས་ཙམ། ལྷ་མོ་མཆོད་དོ་དམར་པོ་སེམས་པ་དཀར་པོ། དང་པོ་མཐོང་དུས་ང་ཡི་སེམས་པ་ལྐུགས་སུ་བྱས་སོང་། དེ་ནས་ང་ཡི་ཁྱེད་ལ་དགའ་ནས་ཐུགས་སུ་བྱེད་དུས། ཨ་བུ་ང་ཡི་མི་ཚེ་འདི་ནི་སྦུགས་ན་བཞིན། གཞས་འདི་ངས་ནི་ཁྱེད་ཀྱི་སྐེད་པ་གཡུགས་སུ་བྱས་ནས་ཤོག་ད་ཤོག་ད། ཨ་བུ་ལ་ཊེ་ལེན་ཊི་ཡོད་རེད། ཤོག་ད་ཤོག་ད་ཤོག་ད་ཨ་བུ་རྩ་ལ་ཤོག་ད། ཁྱེད་རང་མཉམ་དུ་ཡོད། འདི་ལ། ཨ་བུ་རྩ་ལ་ཤོག་ད་ལ་སང་། འདི་ག་ལ་ཨ་བུ་ད་རེབ་བཏང་མཁན་དེ་འདིར་བྱ། ཨ་བུ་ཁོ་རང་རེད་ཟེར་ར། གཞས་བཏང་མཁན་རེབ་བཏང་མཁན་དེ། ཨ་ནི་མཉམ་དུ། འདི་བཟོ་ས་གོ་འདིར་བྱ། ང་ཚོ་ལྡི་ལི། ཅོ་ཀུན་དགའ་རྒྱལ་པོ་བའི་ག་ཅི། ག་ར་ཨེམ་ཊི་ལ་གཅིག་དོ། ས་ཁང་ས་ཁང་སྒོ་ཕྱེ་པས་ས་ས་ཁང་ས། ཟ་ཁང་ཟ་ཁང་ས་གོ་འདིར་བྱ། ཀྲུ་ཌི། ཀྲུ་ཌི་ཀེ་ཕེ་ཞེས་འོ་འདིར་བྱ། ཨ་ནི་ནང་ལོགས་ཡིན་ད་གོ་དུ་ཡོད། བེད་ནེག་སི་ལེ་ཝལ། ཟ་ཁང་ནེག་སི་ལེ་ཝལ་བྱ། ཨ་ནི་གཞས་ཡོད་པས་ནི་ནེག་སི་ལེ་ཝལ། པས་བཟོ་སྟངས་དེ་ཧང་སང་། ཨ་ནི་གཞས་འདི་དང་ཤོས་གཞས་གོས་ར་ག་རེ་ག་རེ་ཡག་པོ་ལབ་ན། ང་ཚོ་ནམ་རྒྱུན་སྐད་ཤེས་ཀྱི་ཡོད་ཡོད་ཡོད། གཞས་བཏང་བ་ལམ་སང་ཨམ་ཅོག་ལ་གོ་གོ་ཡ་ལས་སླ་བོ་བྱས་ཨེ་འདྲ་རོ་འདུག་ར། ཨ་འདི་ང་ལ་བིཊ་ཧང་སང་ཡག་པོ་འདུག་མི་འདུག་འདུག་འདུག་བིཊ་ཡ་ཡག་པོ་ འདུག་ང་ནི་ཧང་སང་སྙན་པོ་བྱུང་སོང་། རང་ཚོ་ག་འདྲ་རོ། གཞས་དཔེ་སྙན་པོ་བྱུང་སོང་། མདང་དགོང་རང་ཚར་བརྒྱ་ཉན། ཐེངས་མ་100། ཝའོ། འདི་འདིར་དག་འདི་ཐེངས་མ་100་བས་ཨ་བུ་ཀརྨ་གཞས་ལ་ཐེངས་མ་100་ཉན་ལ་སོ་རང་། ཚར་100་ཉན། ཐེངས་མ་100་ད་ཧ་གོ་མ་སོང་ང་ར། མ་ཉན་ཟེར་ཐེངས་མ་10་ཟེར་ད་ཉན། ཐེངས་མ་10་ད་ལབ། ཨེ་ཡ་ཉན་ཤོག་ཟེར་ད་དངོས་གནས་ཁོ་རང་ཉན་ཤོག་ཁོ་ནམ་རྒྱུན་ནས་གཞས་ཡག་གམ་ཉན་གོ་མ་རེད། ང་ཚོ་ཁོ་རང་ཡང་ནི་གོ་ཤེས་ར་མང་པོ་དཔེ་ཉན་གི་ར། དང་པོ་ཨ་བུ་ཀརྨ་གཞས་ཉན་དུས་ཙམ་པ་གཞས་གོ་ཡ་དང་བིཊ་དེ་ཧང་སང་ཡག་པོ་ད་ཁོ་རང་ཐེངས་མ་10་ཉན། ཁ་ཅིག་ལ་ཐེངས་མ་10་ཟེར་ཉན་ཚར་ར། ཉན་ཚར་ནས་ཨ་མཆོག་ལ་རྩེ་ང་གཉིད་ཁུག་ཚར་འདུག་ཨོ་ཁེ། དགོངས་དག་ར། དེ་སྐབས་སུ་ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་ཡི་སེམས་པ་སྐྱོ། ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་སེམས་པ་སྐྱོ། ག་བ་འགྲོ་བ་ཡིན་ན་ཁྱེད་རང་མ་གཏོགས་དྲན་གྱི་མི་འདུག་བསམ་བློ་ག་རེ་བཏང་ཡང་ཁྱེད་རང་མ་གཏོགས་འཁོར་གྱི་མི་འདུག་མགྱོགས་པོ་ཤོག་དང་ཨ་བུ་ང་ལ་ཁོ་རེ་དུས་ཚོད་མི་འདུག་དབྱར་ཁ་དགུན་ཁ་དཔྱིད་ཀ་ང་ལ་གཅིག་ཀྱང་དགོས་ཀྱི་མི་འདུག་བུ་མོ་ཨ་མོ་ང་ཡི་ལྷ་མོ། མཆུ་ཏོ་དམར་པོ་སེམས་པ་དཀར་པོ། མི་ཚེ་ཐུང་ཐུང་རེད་ཤག་ང་གཉིས་མཉམ་དུ་སྐྱིད་པོ་བཏང་དགོས། ཤོག་ད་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 ཨ་བུ་རྩ་ལ་ཤོག་ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ཨ་མ་གེ། ད་འདི་གཞས་དེ་འདིར་ཟེར་ར། མོ་ཊ་ན་ང་ཚོ་སོབ་སོབ་ཚེ་འགྲོ་ར་ཡ་ལོང་ཌ་རའིབ་འགྲོ་དུས་སེམས་པ་གཞས་དེ་ཉན་ད་ཡོད་སྐྱིད་པོ་ཟེར། འདི་ག་ལ་སའུན་ཧང་སང་ཡག་པོ་འདུག་ར། འདི་ག་ལ་ཨ་བུ་གི་ཊེ་ལེན་ཊི། འདི་ཉིད་ལ་ཨ་བུ་ཁོ་རང་གི་ད་མིའུ་ཟིག་ཨོ་སི་བི་ཌི་ཡོ་ལས་ལས་ཡོད་རེད། འདི་ཉིད་ལ་ད་ཡིན་ན་ཁོ་རང་གི་བཏང་ཡོད་མ་རེད། འདི་ཉིད་ལ་ཡ་ཆོ་ལུ་ད་འདི་ལས་ཡོད་རེད། ཨ་ནི་གཞན་པ་ག་ལས་ཡོད་རེད། ཆོ་ལུ་ད་འདི་གཅིག་པོ་ལས་ཡོད་རེད། ཨོ་ག་བ་འགྲོ་ན་འགྲོ་འགྲོ་ལས་ཡོད་རེད་ཡ། འདི་ན་བཏང་མཁན་ཁོ་རང་ཚོ་མ་རེད། ད་འདི་ད་ལྟ་གཞས་གསར་པ་འདི་ལ་བཏང་མཁན་ཁོ་རང་རེད་ཟེར་ར། ཨ་བུ་ཁོ་རང་ཊེ་ལེན་ཊི་དེང་ཐེངས་མ་དང་པོ་མཐོང་སོང་། ང་ཚོ་ནམ་རྒྱུན་སྐད་བཤད་དུས་ཙམ་པ་སྐྱེ་ཁམས་ཀྱི་ལའུ་ཌི་ཡོད་མ་རེད་ཡ། འདི་ང་ལ་རེབ་ཨེ་འདི་བཏང་གི་རེད། ང་བསམ་བློ་བོར་བཏང་མེད་ཡ། རེབ་ཧང་སང་ཡག་པོ་བཏང་ས། འདི་ང་ལ་སྐད་འདི་ཡོད། ཨར་ཇུན་རམ་པལ་སྐད་སྦོམ་པོ་ཞིག་ཡོད། ཨོ་འདི་ཨོ་འདི་འདྲ་འདུག་ར། ཨ་ནི་དཔའ་མོ་གི་ད་ཧང་མ་ས་དཔའ་མོ་ད་ཧང་སང་འདིར་ཆ། ཀིའུ་ཊི་ཡོད་ཀིའུ་ཊི་འདུག་ར། འདི་ང་ལ་རྣམ་འགྱུར་ཟེར་བི་ཌི་ཡོ་ནང་ལ་ཧང་སང་གི་སྙིང་རྗེ་མོ་བྱས། བུ་མོ་འདི་ཨོ་རེ་ཨོ་རེ་འདི་མི་འདུག་ཡ། མེག་ཨབ་མང་པོ་བྱས་ཡོད་ར། འོ་ད་ཁ་ཆེ་མང་པོ་སྤེལ་འདུག་ཡིན་ན་ཡང་ཚུ་ད་སོ་སོ་འདོད་པ་ར། ང་ཚོ་ལ་ང་ཚོ་ཅོ་ཡིས་ཅི་ཨེ་འདྲ་འགྲོ་རེད་ཡ། སིམ་པལ་བྱས་ཀིའུ་ཊི་འདུག་ཨ་སྙིང་རྗེ། འོ་དེར་ཆ་ད་དུ་སེམས་པ་མིག་ལ་བདེ་པོ་མཐོང་འདུག་ར། འདི་མིའུ་ཟིག་འདི་ན་འདི་འདུག་ག་རེ། ལོང་ཌི་སི་ཊེན་སི་ཡ། ཨོ། སི་ཊོ་རི་འདུག་འདི་སྙིང་རྗེ་པོ། དེ་བ་ད་སོ་སོ་གི་དགའ་བོ་དེ་གི་ཐག་རིང་པོ་ཡོད་ཀྱི་འདུག་ཡ། འོ་དེ་ནི་འོ་འདི་སྟོན་གི་ད། ཨ་བུ་ཁོ་རང་གི་ཕི་ལིང་ལིང་འདུག་ཡ། ཁོ་རང་ཉི་མ་དང་མི་ཟེར་ཅོ་ཡིན་ནས་རེ་ལའིབ་ལ་ཁོ་རང་དགའ་བོ་རེད་ད། གཞས་འདི་ལ་ཡིན་སྟོན་གོ་འདུག་ར། ལོང་ཌི་སི་ཊེན་སི་ལ་ཡོད་ཀྱི་འདུག་གཞས་འདི་ཉན་ལ་ཡིན། མཉམ་པ་རེད་ཆེ་ལོང་ཌི་སི་ཊེན་སི་ཡོད་ཀྱི་འདུག་སུ་པར་ཧིཊ་ཅིག་ར། བཏང་འོ་ར་བཏང་གོ་ནི། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་ཡི་སེམས་པ་སྐྱོ། ས་ཐག་རིང་པོ་ཡོད་པ་ཡིན་ཀྱང་། སེམས་ན་ཁྱེད་རང་མ་གཏོགས་མི་འདུག་ཁྱེད་རང་སེམས་ཁྲལ་བྱེད་མ་བྱེད། སྒུག་བསྡད། ཨ་ཁུ་ཉ་ཤི་སྒྲུང་ཅིག་ཡོད། ཚང་མ་ང་ལ་ཉོན་དང་ཡ། སེམས་པ་ཡིན་ནི་ཡིན་མདོག་ཁ་པོ་ངེད་ཀྱི་མོ་ལ་ལྟ་ད་ལྟ། མོ་ལ་ཚང་མ་ཚང་ཤག་སྲིད་ཇུས་30་བཀང་ནས་ཨ། ང་མོ་ཡི་ཆན་ལར་དང་མོ་ནི་ངེད་ཀྱི་མོ་ནི་ཁ། དུ་ང་ལ་ཁྱད་པར་མི་འདུག་ས་ཐག་རིང་དུ་འབྲེལ་བ་མི་འདུག་སེམས་པའི་ནང་ལ་དོགས་པ་མི་འདུག་ཁྱེད་རང་ནང་བཞིན་སུ་ཡང་མི་འདུག་ཤོག་ཤོག་ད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 ་ཤོག་ཁྱེད་རང་མཉམ་དུ་ཡོད་པའི་སྐབས་སུ། ང་ཡི་སེམས་པ་སྐྱིད་པོ་དཔེ་འདུག་ད་ལྟ་ཁྱེད་མེད་པའི་དུས། ང་ཡི་སེམས་པ་སྐྱོ། སོ་སོ་ཡ་ཕི་ནི་ཤིང་། ད་ད་གཅིག་ད། དེ་དེ། པེན་སིལ་ཅག་ནག་པོ་བསྟན་ཟེར། དེ་ཡར་བསྟན་གྱི་སི་པོན་སར་འདི་བསྟན་གྱི། སི་པོན་སར་བྱས་འདི་ན་སི་པོན་སར་རེ་ཌམ་ཀེ་ཧྥེ་དང་སི་པེ་ཤལ་ཐེང་དང་ཚང་མ་བསྟན་འདུག་ཡ། ཀུན་དགའ་བྷའི་ཟེར་ཚང་མ་འདུག་ར། ཨོ་ཁེ་གཞས་འདི་དེ་རང་རྫོགས་ཟེར་ར། གཞས་འདི་སྐར་མ་3་དང་སྐར་མ་3་དང་སེ་ཀན་20་གི་གཞས་རེད་ཤག་ཨ་ནི། གཞས་ད་ལྟ་བར་དུ་ད་ངས་ག་ལ་བར་ད་ནམ་རྒྱུན་ང་གཞས་ཉན་དགའ་བོ་ཡོད་ད་ཡིན་ན་ཡང་། ད་ལྟ་གཞས་དེ་ཨམ་ཅོག་ལ་གོ་ཡ་ལས་སླ་བོ་བྱས། ཨ་ནི་བིཊ་ཡག་པོ་བྱས། མོ་ཊ་ནང་འགྲོ་ན་གཞས་སྙན་པོ་བྱས་ཡོད། ཕེ་མི་ལི་ནང་ལ་གཞས་བཏང་ན་འགྲིག་ཤག་ཚིག་བཟོ་རོགས་བྱས་མི་འདུག་ར་དེ་ནང་ལ། ཨ་ནི་ད་མི་སྲིད་ཀྱི། པར་ཊི་སྐབས་ད་ངས་བསམ་ན་ད་འདི་ལོ་ཆེ་ཆུང་མེད་རྒྱུ། མི་ཚང་མ་གི་རྣ་བ་འགྲོ་རེད་འདི་བྱེད་དེ་ལ། ཁ་ཚ་ན་གཞས་ནང་འདུག་ག་མི་འདུག་གཞས་སོབ་སོབ་བྱས་ཨེ་འདིར་ཟེར་ར། ང་ནི་ཧང་སང་ནང་འགྲོ་ཟེར་ར། ཁྱེད་རྣམ་པ་ཚོ། གཞས་ག་འདྲ་འདུག་གཞས་དཔེ་ཡག་པོ། པར་ཊི་སྒང་ལ་བཏང་ན་འགྲིག་ས་རེད། གཞས་ག་འདྲ་འདུག་གཞས་ཡག་པོ་འདུག་ཀུན་ཅེ་བྷའི། ང་སྒོར་གཞས་བཟོ་ཡ་ད་འདི་སྒང་ལ། ད་འདི་སྒང་ལ་ཡང་ཁོ་རང་། སྒོར་གཞས་ལ་ཧ་གོ་མ་སོང་ད་འདི་མོ་ཊ་ལ་གཏོང་ཡ་དཔེ་ཡག་པོ་འདུག་ངས་བར་བར་དེ་དྲན། ཨ་ནི། ད་ཡ་སང་ཉིན་ང་ཚོ་རིལ་སོགས་འགྲོ་ཡ་ཁོ་རང་རིལ་བཟོ་ཡ་ལ་ཟེར་འདི་སྒང་ལ་ཡ། ཕྱུ་པ་འོ་དེ་ཕྱུ་པ་ཁོ་ནི་ར། ཕྱུ་པ་ཅིག་གོན་ར། ཨ་ནི་རིལ་ང་ཚོ་བི་ལིང་ལ་ཡོད་ན་མེད་ན་ད་བི་ལིང་ཡོད་ན་མ་ཆག་གོ་རེད་ཡ་བིཊ་ནང་ལོགས་ལ། འོ་དེ་ལ་འགྲོ་རིལ་བཟོ་ཡ་ལ་ཟེར་ཀེམ་ར་མེན་ད་ཡ་ང་ཁོ་ང་ལ་ཉི་མ་ཏག་དུར་བི་ར་ང་ལ་རྒྱབ་ད་རྒྱབ་ད་ལ་དིར། ཡིན་ར་དེ་ཚོ། ཀེམ་ར་མེན་ཁོ་པྲོ་རེད་ལ། ཨ་ནི་གཞས་ཧང་སང་ཡག་པོ་ཁྱེད་རྣམ་པ་ཚོ་ཨིན་ཇོའི་བྱེད་རོགས་བྱེད་ར་ཞེས། ཨ་ནི་ངེད་ཀྱི་ཐེངས་མ་དང་པོ་རི་ཨེག་ཤན་ཆགས་འདུག་ར་བི་ཌིའོ། ཨེ་འདིར་བྱས་ནི་ད་ཁ་ལོག་ད་གཞན་པ། གཞན་པ་ཅིག་ལ་ཡེ། གཞན་པ་བོད་པ་ད་ཡང་ལོ་ཆུང་ཆུང་དེ་ཚོ་ཊེ་ལེན་ཊི་ཡོད་ཀྱི་དེ་འདྲ་ཐོན་དགོས་རེད་ལ་ཡིན། ཐོན་དགོས་རེད་འདུག་དངོས་གནས་སམ་ཁ་ཤས་ སོ་སོ་སོ་ཡ་དེ་ཚོ་འཕྲོ་བརླག་མ་བཏང་ཡ་ཡ། ཨིན་སི་ཊུ་མེན་ཊི་མང་པོ་ཉོས་ར། སོ་སོ་ཡོད་ཀྱི་དེ་ར། བོད་པ་ནང་ཚོ་བོད་པ་ནང་ལ་ཡོད་ཀྱི་མང་པོ་ཡོད་རེད། སྟོན་མི་འདུག་ངོ་འགྲོ་ཚར་དེ་ ངོ་འགྲོ་ཚར་དེ་རེད་དོ། བྱས་ཙང་། སོ་སོ་ཡོད་ཀྱི་སྟོན་དགོས་རེད་ད། ཡ་སྟོན་ཡར་རྒྱས་སྟོན་ང་ཚོ་སཔོར་ཊི་ར། ང་ཚོ་ཡོད་ད་སཔོར་ཊི་ཡོད་ད། ང་ཚོ་བི་ལོག་གར་ཚོ་ཡོད་རང་ཚོ་ཤི་མ་པུ་ཤི་བོ་ཤེས་སྟོན་ད། ཚང་མ་ལ་སཔོར་ཊི་ཡོད་ད། བོད་པ་ཚང་མ་གཅིག་ནང་བཞིན་རེད། བུ་མོ་ཡིན་ན་འདྲ། ད་དེ་མ་ངས་འགོ་ཚུགས་ཡིན་ར་རི་ཨེག་ཤན་བྱས་དེ། ཨ་ནི། མེ་འདི་རེད་བྱས་ད། གཞན་པ་གཅིག་ལ་ཡོད་ད། ལས་མེད་ནི་བོད་པ་ཡར་ལངས་ཤོག་ལན་ཊེ་ལེན་ཊི། ཡར་ལངས་ཤོག་ལན། གི་ཊར་ཉོ་གི་འདུག་གི་ཊར་ཉོ་བྱས་ལ་གི་ཊར་སྦྱང་། ལོ་ཆུང་ཆུང་ནས་ སྐད་ཡག་པོ་ནས་གཞས་བཏང་། ཨེ་འདིར་ད་དངོས་གནས་ལས། སོ་སོ་སོ་པོ་པུ་ལར་ཡར་བཟོ། ལོ་ཆེ་བ་དེ་ཚོ་ད་ལོ་ཆེ་བ་དེ་ཚོ་ལངས་ཚར་རེད་ད། ད་ཆུང་བ་དེ་ཚོ་ལངས་ཤོག་གལ་སྲིད་ལོ་ཆེན་པོ་འདྲ་ཆགས་ན་ཡ་དེ་ཚོ་ལ་ང་ཚོ་བསམ་བློ་བཏང་ཡ་མ་ལས་འགན་ཡོད་མ་རེད། ད་ལྟ་ལོ་ཆུང་ཆུང་གོ་དུ་ཡ་བྱེད་དགོས་རེད་ཡ། གཞས་ཧིཊ་འགྲོ་ན་མ་འགྲོ་ནི་བིའུ་ལྟ་ཡ་མ་རེད། བིའུ་མཚམས་མཚམས་ཡར་འགྲོ་རེད་མར་འགྲོ་རེད་ད། རེད། མར་འགྲོ་ཟེར་ལ་ནི་མར་ཆ་ཡ། དང་པོ་ཉིད་ལ་ཏིས་མར་འགྲོ་དེ་ནས་ཧ་གོ་ཡ་མ་རེད་ད། ཝའི་རལ་ག་འགྲོ་འགྲོ་གི་ཧ་གོ་ཡ་མ་རེད། ཝའི་རལ་འགྲོ་ན་གཞས་ཧང་སང་ཧིཊ་རེད་ད། གཞས་དང་པོ་གཉིས་པ་གསུམ་པ་ཟེར་ད་ཚང་མ་ཧིཊ་འགྲོ་རེད། གཞས་བཟོས་བཏང་། དཀའ་ལས་རྒྱབ། ཨོ་དཀའ་ལས་རྒྱབ་བར་མེན། གི་ཊར་ཡག་པོ་བཏང་ཡིན་ན་གི་ཊར་ག་དང་འདི་ག་ལ་ཅིག་བཟོས་ར། སྐད་ཡག་པོ་ནས་གཞས་བཏང་། ཨོ་འདི་ར་ལ་ཡ་ད་ཀན་མ་སོ་ལ། རྩིག་པ་རེད། རྩིག་པ་ཡིན་ན་ས་བ་གཅིག་ག་ནས་ཡར་རྩིག་དགོས་ད། ནི་ཁོམ་པ་བེ་ཅིག་བླངས་འགྲོ་ད། ཨེ་འདི་འདྲ་རེད། ད་ད་ང་ཚོ་ད་དེ་རིང་ང་ཚོ་འདི་ལས་ཀ་ཅིག་བྱེད་དུས་ར་མཉམ་དུ་བྱ་དོ་བྱེད་ལ་དེ་སྟོང་པ་ར་དུས་ཟིན་པ་འདི་བི་ཌིའོ་བཟོས་ཡིན། ཁྱེད་རྣམ་པ་ཚང་མ་ལ་ཡ་བི་ཌིའོ་ཡག་པོ་བྱེད་ཡོང་རེ་བ་ཡོད། ཨ་ནི་གཞས་ཉན་རོགས་བྱེད། གཞས་ཧང་སང་ཡག་པོ་འདུག་སྙན་པོ་འདུག་ཨོ་ཁེ། གཞས་སྤྲད་ནི་ག་ཚོད་དེ་སུ་ཟེར། བརྒྱ་ཆ་སྤྲད་ནི། བརྒྱ་ཆ་ག་ཚོད་སྤྲད་ཡ་ཀུན་མཁྱེན། ཁོ་ར་10ནས་8་10ལ་ཟེར་ཁྱོད་རང་། ངས་10བརྒྱ་ཆ་སྤྲད་ཡ། 10ནས་10་10ལ་ཟེར་ཁྱོད་རང་། ངས་10་10་10། ང་ཡང་གཅིག་པ་གཅིག་ཡང་ཡ། ཨེ་ཚ་བོ་ཟེར། 10ནས་10། འོ་འདི་རང་ཡིན་ད་མགས། ཨོ་ཁེ་ཡ་ཡ། See you soon next vlog.